bad behavior. Yeah. རང་དབང་ལུང་པ་ནས་ཀྱི་ཡིན་པ་ཡིན་ནའང་རྒྱ་ནག་དེ་ཚོས་བོད་པ་དེ་ཚོ་ལ་སྤྱོད་པ་ག་འདྲས་ཁུར་དགོས་མེད་གི་ད་ད་ལྟ་སློབ་གསོ་གཏོང་ཡག་གི་དེ་འདྲ་གི་དུས་ལ་སླེབས་ཚར་འདུག་བ། ཡིན་ན་ཡང་ད་ཡོད་མ་ང་ཚོ་བོད་པའི་གི་བོད་ཀྱི་བོད་རིགས་ཀྱི་ནང་ལོགས་ནང་ལ་བཤད་སྟངས་འདྲ་དེ་ཚོ་ཁག་ཁག་ཡོད། བོད་རིགས་ཀྱི་ནང་ལོགས་ཡིན་ན་བོད་རྒྱ་གི་རེད་ཟེར་དེ་འདྲ་བཤད་མཁན་མང་པོ་སླེབས་ཀྱི་འདུག་བོད་རིགས་ཀྱི་ནང་ལོགས་ཡིན་ན། ག་རེ་ཟེར་བོད་རྒྱ་གི་རེད་ཟེར་བཤད་མཁན་སླེབས་ཡོད། དེ་ག་རེ་བྱས་ཡོད་རེད་ཟེར་ཡིན་ན། རྒྱ་གི་ཐོག་སྡོད་ནས་མི་རིགས་དེ་ཚོ་བྲིས་ཏེ་ད་ལྟའི་འཛམ་གླིང་གི་ཐོག་སྟོབས་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་སོང་ཙང་དེ་ཚོ་ལ་ངོ་དགའ་དང་སྤྲེལ་ལད་ཀྱི་ཕྱོགས་ནས་སོ་སོ་ལ་ཁེ་ཕན་ཞིག་རག་གི་རེད་བསམ་འདུག་བཤད་འདུག་ཡོད་ལ། ད་དེ་འདྲ་ཞིག་བཤད་མཁན་ཡོང་སྲིད་ཁ་ཤས་མགོ་ཚོས་འདུག་བཤད་འཕྲལ་དུ་ཉན་བཤད་འདུག་ག་རེ་བཤད་ཡོད་རེད་ཟེར་ཡིན་ན། ང་རང་ཚོ་གི་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་ཅིག་བྱས་ཡིན་ན། བོད་རྒྱ་གི་ཆ་ཤས་རེད། བོད་རྒྱ་གི་རེད་ཟེར་འདུག་བཤད་འདུག་ད་དེ་ནས་དོན་ངོ་མ་གི་ཐོག་ནས་རྒྱ་བོད་གི་རེད་བོད་རྒྱ་གི་རེད་ཟེར་དེ་མ་རེད། རྒྱ་ཟེར་ག་རེ་ལབ་དགོས་བོད་ཟེར་ག་རེ་ལབ་དགོས་ཐོག་མའི་ཆ་ཚིག་དེ་གཉིས་ཀྱི་བར་ནས་ཐུག་དགོས་ར། རྒྱ་ཟེར་ཐང་ལབ་དགོས་བོད་ཟེར་རི་ལབ་དགོས་ར། རི་ནི་རི་རེད་ཐང་ཐང་རེད་རི་ཐང་ན་ཡ་མ་རེད་ཐང་རི་ན་ཡ་མ་རེད། དེ་འདྲ་སོང་ཙང་རྒྱ་བོད་མ་རེད་བོད་རྒྱ་མ་རེད་ཟེར། རྩོད་པ་དེ་དངོས་གནས་བྱས་ན་རྩོད་པ་དེ་དེ་རེད། ཡིན་ན་ཡང་དེ་འདྲ་བཤད་ཡོད་རེད། ད་བཤད་ནས་ད་དེ་འདྲ་གི་ཁེ་ཕན་ལ་ཏོག་ཙམ་རག་ཡོད་ས་རེད། ངས་རྣམ་པ་ཚོ་ལ་ཁ་སང་གི་བརྙན་ཅིག་བསྟན་པ་ཡིན། བརྙན་དེ་ནང་ལོགས་ག་རེ་ཟེར་ན། བོད་རྒྱ་གི་རེད་ཟེར་དེ་འདྲ་དེ་འདྲ་ན་ལབ་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་ན། ཁྱད་པར་དུ་རྒྱ་ཚང་མ་ལ་མ་ཡིན་པ་བྱས་ནས་བོད་ཟེར་བ་དེ་རྒྱ་ནག་གི་རེད་ཟེར་ལབ་བྱས་ན་ཨ་ནི་ཁེ་ཕན་ཏོག་ཙམ་རག་ཡོད་ས་རེད། ག་རེ་བྱས་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་བོད་རྒྱ་གི་རེད་ལབ་འདི་ངས་ཀྱི་དེ་འདྲ་གི་སྡེ་ཚན་དེ་སྐད་ཆ་དེ་དུས་སང་ག་རེ་འགྲོ་ཁ་རག་གི་འདུག་ཟེར་ཡང་ཁོ་ཚོ་ཡུལ་སྐོར་སྤྲོ་འཆམ་དེ་ཚོ་དཔེ་མང་པོ་འགྲོ་ཁ་རག་གི་འདུག་ཁ་ཐོག་ཁ་ཉིན་ཀྱི་སྔ་མ་ནིའུ་ཡོག་དེ་ཚོ་ཟིན་ནང་དུ་ངས་དེ་གའི་ཚང་མ་དེ་ལྷ་ས་དེ་ཚོ་འགྲོ་དེ་ནས་ཁོ་ཚོ་དེ་བྱེད་ཀྱི་འདུག་གླིང་ག་དེ་ཚོ་བཏང་བ་ད་དེ་ཚོ་དཔེ་ཧ་ལས་ཤིག་བཏང་འགྲོ་གི་འདུག་མི་ཚོ། ད་དེ་ཡང་སྐྱེལ་ལ་འགྱུར་སྟངས་ཅིག་རེད་ཤག་སྐྱེལ་ཅིག་འགྱུར་ནས་སོ་སོ་བོད་རྒྱ་གི་རེད་ཟེར་ལབ་ཐུབ་པ་ཡིན་ན་ཨ་ནི་སོ་སོ་ཅིག་བྱས་ནས་འགྲོ་སོང་དེ་ཚོ་ལ་འགྲོ་སོང་དེ་ཚོ་ལ་དེ་ཡིན་གྱི་རེད་ད། ང་དོགས་པ་ངས་སྔ་མ་རྣམ་པ་ཚོ་ཅིག་ཞུ་མྱོང་ཡོད། ག་རེ་ཟེར་ན་སྔ་མ་རྡ་རམ་ས་ནང་ལས་འགུལ་སྤེལ་ནས་མི་དཔེ་མང་པོ་ཞེ་པོ་འཛོམས་སོང་། དེ་ཚོ་བྲིས་ཏེ་ངས་དངུལ་གྱི་རྩིས་རྒྱག་འདི་རེད་དེ་ཚོ་དཔེ་གམ་པ་ཁ་ཤས་ཀྱིས་འགྲོ་ཡག་གི་དེ་འདྲ་སྐད་ཆ་མ་རེད། ད་ང་ཚོ་ནང་གི་ཡིན་ན་དཔེ་ཅིག་རྒྱ་གར་ནང་ལོགས་ཡིན་ན་མངའ་སྡེ་ཕན་ཚུན་བར་ལ་འགྲོ་སོང་ཆེན་པོ་ཆགས་ནས་ཨ་ནི་གུང་སེང་དང་ད་དེ་འདྲ་གི་འགྲོ་ཡ་དེ་ཚོ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཁོང་ཚོ་ག་རེ་ལབ་ཀྱི་འདུག་ཟེར་ན་ཅིག་ཡུ་རོབ་ནང་ཨ་མེ་རི་ཀ་ནང་ག་ས་ག་ནས་འདུག་ཟེར་ནས་ཨ་ནི་ཅིག་རྡ་རམ་ས་ནས་འདུག་ཟེར་ནས་གངས་ཅན་དུ་ཆེ་ཆུང་གི་སྤོ་ལོ་ཐང་ཁང་ནང་འདུག་ཟེར་ནས་སླེབས་སོང་། མི་དཔེ་མང་པོ་འཛོམས་སོང་། དེ་ཚོ་སྤྲད་དེ་མི་རེ་རེ་ནང་གནམ་གྲུ་གི་ད་ག་རེ་ལབ་དགོས་འཛིན་བྱང་གཅིག་པུ་ནང་ལོགས་ནས་པེ་ཤ་ག་ཚོད་འགྲོ་གི་རེད། ད་དེ་ནང་བཞིན་གྱི་རྒྱ་གར་ཡིན་ན་མངའ་སྡེ་ག་ས་ག་ནས་འདུག་ཟེར་སླེབས་སོང་། དེ་ཚང་མ་འཛིན་བྱང་རེ་རེ་ག་ཚོད་འགྲོ་གི་རེད། དེ་ནས་ཕར་དེ་འགྲོ་ཁང་ག་ཚོད་འགྲོ་ནང་འགྲོ་རེད་འགྲོ་ཁང་རེད། ཨ་ནི་དེ་མི་ཚད་དེ་གང་ལ་གླ་ཆ་སྤྲད་རེད། ཁ་ཤས་རི་གཅིག་ནང་འདུག་ཟེར་གླ་ཆ་ཡང་སྤྲད་རེད་ལབ་འདུག་དེ་འདྲ་གི་པེ་ཤ་དེ་ཚོ་ག་པར་སླེབས་རེད་ཟེར། ང་ཚོ་རྩིས་པ་རྒྱབ་པ་ཡང་པེ་ཤ་ཁ་རོ་མང་པོ་འགྲོ་ཤག་གི་འདུག་རྒྱ་གར་ལོག་སྟངས་བྱས་པ་ཡིན་ན་ཁ་རོ་མང་རྒྱ་གར་འབུམ་བརྒྱ་ཕྲག་བརྒྱ་ཕྲག་མང་པོ་གི་འགྲོ་སོང་འགྲོ་གི་འདུག་མ་གཏོགས་དེ་ཉུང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 ་མི་འདུག་དེ་འདྲ་པེ་ཤ་དེ་ཚོ་ག་པར་སླེབས་ཡོད་ཀྱི་རེད་ཟེར་བ་ཡིན་ན། བོད་རྒྱ་གི་རེད་ཟེར་བ་ཅིག་ཡོད་ར། དེ་འདྲའི་གི་ཐུགས་རྗེ་བྱིན་རླབས་ལ་བརྟེན་སླེབས་ཡིན་ས་རེད་བསམ། ང་དེ་སྔ་མ་དོགས་པ་ཟ་གི་འདུག་ཟེར་ངས་རྣམ་པ་ཚོར་ཞུ་ཚར་བ་ཡིན། ད་རེས་སླར་ཡང་རྣམ་པ་ཚོར་ད་ག་རང་ཡིན། ང་དོགས་པ་ད་ག་རང་ཡིན། དེ་དངོས་གནས་སླེབས་ཡོད་ས་རེད། ང་ཚོ་ལྟ་ཡིན་པ། སྐུ་ངོ་སྤེན་པ་ཚེ་རིང་གསུངས་འདུག་ག་རེ་ལབ་འདུག་ཟེར་བ་ཡིན་ན་ཨ་ནི་པེ་ཤ་སུ་ལ་སྤྲད་པ་ག་ཚོད་སྤྲད་པ་ག་འདྲ་སྤྲད་པ་ཁྱོད་ཧ་གོ་གི་ཡོད་ལབ་འདུག་ཧ་གོ་ང་ཚོས་ཧ་གོ་གི་མི་འདུག་ཧ་གོ་གི་ཡོད་ན་ག་རེ་ཟེར་པེ་ཤ་དེ་དང་འབྲེལ་བ་ཅིག་ཡོད་རེད་ཁོ་ཚོ། ད་དེ་ནང་བཞིན་གྱི་ད་གང་ལྟར་གནས་སྟངས་དེ་ག་རེ་རེད་ཟེར་བ་ཡིན་ན། བོད་རྒྱ་གི་རེད། རྒྱ་བོད་ཀྱི་རེད། དེ་འདྲ་གི་སྐད་ཆ་དེ་གི་དེང་དུས་ཀྱི་མ་དཔེ་དེ་ནང་ལོགས་ཀྱི་ཚོང་ཅིག་ཆགས་བཞག་ཟེར། ཁྲོམ་ར་ནང་ལོགས་ཀྱི་ཚོང་ཆེན་པོ་ཅིག་ཆགས་བཞག་ཟེར། ཡིན། རྒྱ་མི་དེ་ཚོས་བོད་པ་རྒྱ་མི་རེད་ཟེར་དགོས་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན། ཁོང་ཚོས་སྤུ་གུ་ཆུང་ཆུང་ཡིན་པའི་སྐབས་དེ་ལ་ཡིན་པ་ན་རྒྱ་ནག་གཞུང་གིས་སློབ་གྲྭ་གི་ནང་ལོགས་ནས་གི་བོད་པ་དེ་རྒྱ་མི་ཆ་ཤས་རེད་ཟེར་ནས་གི་སྐད་ཆ་བཤད་ས་རེད། དེ་འདྲ་ཡིན་པ་སོང་ཙང་རེད། དཔེར་ན། པཱ་ལགས་གཅིག་གིས་སོ་སོའི་སྤུ་གུ་ལ་འདི་ཁང་པ་འདི་ང་ཚོའི་རེད་ད་ཟེར་ནས་གི་སྤུ་གུ་ལ་སྐད་ཆ་འདི་བཤད་ལས་བཞུགས་ལ། དེ་ནས་སྤུ་གུ་གི་ཁང་པ་དེ་ངའི་ཡིན་ཤག་ཡིན་ནས་གི་བདག་པོ་རྒྱག་གི་རེད་པ། གཅིག་པ་གཅིག་རྐྱང་དེ་ཆགས་བསྡད་ཡོད་རེད། བོད་པ་སོ་སོ་ཡིན་པ་ཡིན་ནའང་མང་པོ་ཞིག་ཅིག་ལ་ད་ང་ཚོ་རྒྱ་མི་མ་རེད། རྒྱ་ནག་དང་བོད་པ་གཉིས་ཀ་རྒྱལ་ཁབ་ལོགས་ཀ་ལོགས་ཀ་རེད་ཟེར་ནས་གི་ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་སྤུ་གུ་ཆུང་ཆུང་སྐབས་དེ་ལ་ཡིན་པ་ཡིན་ན་སོ་སོ་གི་ཕ་མ་ཡིན་ན་འདྲ་གི་འདུག་ཁོར་ཡུག་ཡིན་ན་འདྲ་གི་འདུག་ལོ་རྒྱུས་སྒང་ནས་གི་དེ་འདྲ་སྐད་ཆ་བཤད་པའི་གི་ཉེར་ལེན་ལ་བརྟེན་ནས་གི་བོད་པ་དང་རྒྱ་ནག་གཉིས་ཀ་ལོགས་ཀ་ལོགས་ཀ་རེད་བསམ་པའི་གི་དེ་བག་ཆགས་དེ་ཆེན་པོ་ཡོད་ཀྱི་ཡོད་རེད་པ། ད་དེ་ལབ་མཁན་མེད་པ་ཡིན་ན་དེ་ནས་བོད་པ་རྒྱ་མིའི་ཆ་ཤས་རེད་རྒྱ་ནག་རེད་ཟེར་སྐད་ཆ་བཤད་པ་ཡིན་ན་དེ་ནས་ང་ཚོ་ཡིན་པ་ཡིན་ན་ཡིན་ཤག་བཞག་གི་རེད་པ། དེ་འདྲ་ཡིན་པ་སོང་ཙང་ལོ་རྒྱུས་སྒང་ནས་གི་སོ་སོ་ལོགས་ཀ་ལོགས་ཀ་རེད་ཟེར་དེ་ཡིན་པ་ཡིན་ན། རེད་ལ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། མིན་ག་དེ་རྒྱ་ནག་གཞུང་གིས་ཧ་གོ་ནས་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དང་དེ་ནས་བོད་པ་དཀྱུས་མ་དེ་ཚོ་ལ་བོད་པ་དེ་རྒྱ་ནག་གི་ཆ་ཤས་རེད་ཟེར་གི་དེ་སྐད་ཆ་དེ་བཤད་པ་ཡིན་ན་དེ་ནས་སྐད་ཆ་བཤད་ས་ཡོད། ཐ་ན་བོད་ལ་ཡང་ཡོང་བཅུག་གི་ཡོད་ཟེར་ནས་གི་དེ་སྔོན་འགྲོ་ཆ་ཅིག་བཞག་དགོས་ཡ་གི་གནད་འགག་དེ་རེད་པ་ད། ཨོ་དེ་འདྲ་ཡིན་པ་སོང་ཙང་དེ་ཚོ་རྩ་བ་ཅིག་ཆགས་བསྡད་ཡོད་རེད། བཙན་བྱོལ་ནང་ལོགས་ཀྱི་དེ་སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་ཡིན་ན་འདྲ་གི་འདུག་སྤེན་པ་ཚེ་རིང་ན་འདྲ་གི་འདུག་འདི་ཚོ་ཁམས་དང་ཨ་མདོ་འདི་ཚོ་རྒྱ་ནག་གི་ཆ་ཤས་ཡིན་པ་འདྲ་བོ་དེ་འདྲ་གི་འདྲ་མི་འདྲ་འགྲོ་གི་འདུག་དེ་ཚོ་མི་ཉེས་ཅན་ཡོད་རེད། ད་རྒྱ་ནག་གཞུང་ལ་སྤྲེལ་ལད་ཐམས་ཅད་ཀྱི་ཁེ་བཟང་ཅིག་རག་ཡ་ཆེད་དུ་སྐད་ཆ་བཤད་ཀྱི་ཡོད་རེད། གཞན་པ་བཀག་འགོག་ཅིག་ཡོད་མ་རེད། རང་དབང་ལུང་པ་ནས་ཀྱི་རྒྱ་ནག་འདི་ཚོས་བོད་པ་གི་དཔེ་དེ་ཐོབ་ཐང་འཕྲོག་ནས་ཀྱི་བོད་པ་གི་དར་ཆ་ར་ཁུར་ན་འགྲིག་གི་མི་འདུག་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་བ། ད་རྒྱ་མི་བརྒྱ་ཆ་གི་90་ལྷག་གི་བོད་པ་དེ་རྒྱ་ནག་ནས་ཀྱི་ལོགས་སུ་ཐོན་ལ་རྩ་བ་ཉིད་ཀྱི་རྒྱབ་སྐྱོར་བྱེད་ཀྱི་མ་རེད། མི་བྱེད་པ་གི་དཔང་རྟགས་སྒང་གི་རྒྱ་མི་དེ་ཚོས་གསལ་བོ་བསྟན་གྱི་འདུག་བ། རང་དབང་ལུང་པ་ནས་ཀྱི་ཡིན་པ་ཡིན་ནའང་ད་བོད་པ་གི་ཐོབ་ཐང་འཕྲོག་ཡ་གི་ཐབས་ཤེས་བསྟན་གྱི་འདུག་བ།